ད་ང་རང་ཚོ་ཚོགས་པ་འདི་ནང་ལ་ཡོད་པའི་དྲ་གྲོགས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་གུས་པས་ཀྱི་རེ་སྐུལ་ཅིག་ཞུ་ཡས་འདུག་ད་ག་ཚོད་ད་ལྟ་ཉི་མ་ལགས་སོ་གི་ཨ་ནི་ནིའུ་ཡོག་ལ་ད་ལྟ་དེ་ཆུ་གི་མཐའ་དེ་བ་ལ་ཡ་ཨ་ནི་དར་ཆ་དམར་པོ་འཁྱེར་ནས་ངོ་རྒོལ་ཅིག་རྒྱག་གི་འདུག་བ། ད་ལྟ་དེ་ཁྲིམས་དཔོན་གསུམ་དེ་ཨ་ནི་མར་ཕུད་དགོས་ཡོད་ལབ་ཡ་ད་དེ་འདྲ་ཅིག་འདུག་བ། ད་ལྟ་ཉི་མ་ལགས་སོ་གི་དེ་འདྲས་ཀྱི་དེ་འདྲས་ཅིག་འདུག་བ། མི་མང་པོ་ཅིག་འཛོམས་འདུག་མི་མང་པོ་ལབ་ན་ད་མི་ཕལ་ཆེར་ཁོ་ཚོས་20་རྩ་གྲངས་ཅིག་འཛོམས་བསམ་སོང་། 28་རེད། 25་རེད་ཅིག་འཛོམས་བྱ་བསམ་སོང་། དེ་སྤོ་དེ་ཡོད་ན་ང་ལ་ཅིག་གཏོང་དང་། དེ་སྤོ་དེ་ཡོད་ན་ང་ཅིག་གཏོང་དང་། གྲོགས་པོ་ཚེ་རིང་རྒྱུ་ང་དེ་སྤོ་དེ་ཅིག་ལྟ་དགོས་ཀྱི་ཡོད། སྤོ་དེ་ནང་ལ་སུ་སུ་འདུག་ཅིག་ལྟ་དགོས་ཀྱི་ཡོད། ཨ་ནི་དེ་ནང་ལ་ཁ་སང་ཨ་རི་ལ་རེད། ད་ང་ལ་དགོས་ཡ་དེ་ད་ལྟ་ནིའུ་ཡོག་དེ་ད་ཨ་ནི་ད་ལྟ་མ་གཞི་གཞན་དག་ཚང་མ་ང་ལ་ཡོད། ནིའུ་ཡོག་དེ་ང་ལ་རག་མ་སོང་བ། ནིའུ་ཡོག་ལ་ཨ་ནི་ད་ལྟ་དར་ཆ་དམར་པོ་འཁྱེར་ནས་དེ་ད་ལྟ་ཁྲིམས་དཔོན་གསུམ་གྱི་པར་དེ་འཁྱེར། ཨ་ནི་ད་ལྟ་ཆུ་གི་མཐའ་ལ་རེད་ག་རེད། ཀོ་རོ་ན་པཱརྐ་ལ་ཡིན་པ་ཡོད། ག་པ་ཡིན་ན་ཅིག་བྱས་ནས་བྱས་སོང་། ངས་ཧབ་སི་མཐོང་སོང་བ། ད་དེ་སྤོ་དེ་ཡིན་ན་ང་ཅིག་གཏོང་ཤོག་སྤོ་དེ་དང་བརྙན་ཐུང་ཡོད་ན་གཏོང་ཤོག་སྤོ་དེ་དང་། དྲ་གྲོགས་བོད་རྒྱལ་ལོ། པར་འདི་མ་རེད། པར་འདི་མ་རེད། པར་འདི་ལབ་ཡོད། ད་ཁ་སང་ཉི་མ་འདི་དེ་ནིའུ་ཡོག་ལ་ཅིག་ངོ་རྒོལ་ཅིག་བྱས་སོང་བ། ད་ལྟ་ཉི་མ་ལགས་སོགས་ཀྱིས་ཨ་ནི་ད་ལྟ་ནིའུ་ཡོག་ལ་ཡ་ཨ་ནི་མི་ཕལ་ཆེར་25་འདུག་བསམ་སོང་། དང་པོ་དེ་རྡ་རམ་ས་ལ་བྱས། ཨ་ནི་དེ་ནས་ག་ལ་ཨ་ནི་མཚོ་པདྨ་ལ་བྱས། ཨ་ནི་དེ་ནས་ནིའུ་ཡོག་ཅིག་བྱས་སོང་བ། འོ་དེ་བྱུང་ན་པར་དེ་ཅིག་གཏོང་དོ། པར་དེ་ད་ལྟ་གནད་འགག་ཆེན་པོ་འདུག་པར་དེ་ནང་ལ་མི་སུ་སུ་འདུག་ཅིག་ལྟ་དགོས་ཡོད་བ། འོ་དེ་པར་དེ་ད་དེ་ཚོ་ལ་ཨ་ནི་ཡང་གཞུང་གི་ཐོག་ནས་ཡང་རྔན་པ་ཅིག་སྤྲད་ཡིན་ས་རེད། ཨ་ནི་མི་དེ་གས་ཀྱི་པར་དེ་གས་དེ་ཅིག་གཏོང་དོ། ཉི་མ་ལགས་སོ་གི་པར་དེ་གས་དེ་ཅིག་བཏང་ན་ཡག་པོ་འདུག་ལགས་སོ་ལགས་སོ། པར་འདི་མ་རེད། པར་འདི་གཞན་པ་དེ་རེད།